གནས་ཐོག་ལ་བོད་ཡིག་སྦྱང་གནང་མཁན་གྱི་སློབ་མ་ཚོ་ལ་ཡང་ད་རེས་ཡང་བསྐྱར་བྱས་པ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། འདི་གཅིག་གཟིགས་རོགས་གནང་། ད་རེས་ག་རེ་ཁྲིད་ཀྱི་ཡིན་པ་ཟེར་ན་ང་ཚོ་ཞྭ་མོ། ཁ་སང་ཞུ་ཡ་ལ་ཡ་ཞྭ་མོ་སྣ་ཁ་གསུམ་ཡོད་པ། ར་མགོ་ལ་མགོ་ས་མགོ་བྱས་གསུམ་ཡོད་པ། དེའི་ནང་ལོགས་ནས་ཨ་ནི་ར་གི་ཞྭ་མོ་དེ་རེད་བ། གང་ལ་ཡ་ཞྭ་མོ་ལབ་ན་ང་རང་ཚོ་མཚོན་དོན་རབ་ཅིག་ཞྭ་མོ་མགོ་ལ་གོན་གྱི་ཡོད་རེད་བ། དེ་ནང་བཞིན་གྱི་ཡི་གེའི་སྒང་ལ་ཡ་ཨ་ནི་བཏགས་ཡག་གི་ཡི་གེ་ཅིག་ཡོད་རེད། འོ་དེ་ལ་དེ་ཡི་གེ་ཁ་ཤས་ཅིག་སྒང་བཏགས་ཡོད་པ། འོ་དེ་དེ་རིང་དེ་ངོ་སྤྲོད་ཞུ་གི་ཡིན། དེ་ཡ་ཟེར། ལ་མགོ་བཅུ། ལ། ཞྭ་མོ་ལ་ཡིན་པས། ཨ་ནི་ཞྭ་མོ་ལ་དེ་གཡོག་སའི་ཡི་གེ་དེ་གའི་10་ཡོད་རེད། ཡི་གེ་10་ག་རེ་རེད་ཟེར་ན་དེ་གཟིགས་རོགས་གནང་། ཀ་ག་ང་ཅ་བྱ་ཏ་ད་པ་བ་ཧ་ཞེས་ཡི་གེ་10་ཐམ་པ། འོ་འདི་གས་ཀྱི་སྒང་ལ་ཡ་ཨ་ནི་ཞྭ་མོ་ལ་དེ་གཡོག་རེད། གཞན་པ་ཡི་གེ་ལ་ཡང་གཡོག་མ་རེད། འོ་འདི་གས་དེ་ཤེས་པ་བྱས། ཡི་གེ་འདི་ལ་མགོ་ཅན་གྱི་ཡི་གེ་ག་ཚོད་ཡོད་རེད་ཟེར་ན་ཡི་གེ་10་ཡོད་རེད། རེད་བ། ད་ལ་མགོ་གཡོག་སའི་ཡི་གེ་དེ་གས་འདི་རེད་བ། ད་ལ་མགོ་ཅན་གྱི་ཡི་གེ་འདི་ག་འདྲས་སེ་བྲིས་དགོས་རེད་ཟེར་ན། དང་པོ་དེ་ལ་དཔེར་ན་ཀ་ལ་ཆ་བཞག་ན་དང་པོ་དེ་ལ་ཞྭ་མོ་དེ་བྲིས་རེད་བ། ཞྭ་མོ་ལ་དེ་འདུག་སེ་བྲིས། ཞྭ་མོ་ལ་དེ་བྲིས་ཚར་བ། དེའི་འོག་དེ་ཞྭ་མོ་གཡོག་སའི་ཡི་གེ་དེ་ཀ་རེད་བ། ཀ་དེ་འདུག་སེ་བྲིས། འདུག་སེ་བྱས་བྱས་ག་རེ་ཆགས་རེད། ལ་ཀ་བཏགས་ལྐ། སྒྲ་དེ་གཉིས་གཉིས་ཕོ་ཡིག་ཡིན་ན་སྒྲ་འགྱུར་བ་འགྲོ་མ་རེད་བ། དང་པོ་ནས་སྒྲ་དྲག་པ་རེད། སྒྲ་དྲག་པ་ཟེར་སྒྲ་ཤུགས་ཆེ། ཀ་ལབ་དུས་ཙམ་པ་སྒྲ་དྲག་པ་རེད་བ། སྒྲ་དྲག་པ་ཡིན་དུས་དེ་འགྱུར་བ་འགྲོ་མ་རེད། ལ་ཀ་བཏགས་ལྐ། ཀ་དེ་གཉིས་སྒྲ་གཅིག་པ་རེད་བ། ད་གཉིས་པ་དེ་ག་རེ་ཟེར་ན་ག། ག་དེ་བྲིས་དུས་སྔོན་ལ་ཡ་ཞྭ་མོ་ལ་དེ་བྲིས་འདུག་ཞྭ་མོ་ལ་དེ་བྲིས་ཚར་སོང་། དེའི་འོག་དེ་ག་ཅིག་བཏགས། དེ་འདྲའི་བྱས། དེ་ཚར་དུས་འདི་ལ་ག་ཆགས་རེད། ལ་ག་བཏགས་ལྒ། ལ་ག་བཏགས་ལྒ་ཟེར་བ། ལ་ལ་ག་བཏགས་པའི་སྒྲ་དེ་ག་ཆགས་རེད། ལྒ་ཆགས་རེད། འདི་འགྱུར་བ་འགྲོ་གི་འདུག་བ། འོ་ཡ། མོ་ཡིག་དེ་ཚོ་ཡིན་ན་སྒྲ་ཞན་པ་རེད་བ། སྒྲ་ཞན་པ་སོང་ཙང་མོ་ཡིག་ལབ་རེད་བ། མོ། འོ་དེ་སོང་ཙང་མོ་གི་ཡི་གེ་ཡིན་ན་མགོ་ཅན་བརྒྱབ་སོང་ན་ཡི་གེ་སྒྲ་འགྱུར་འགྲོ་གི་རེད་བ། ལ་ག་བཏགས་ལྒ། ད་ད་ག་ནང་བཞིན་ང་། བ་སྔོན་ལ་ཡ་ཞྭ་མོ་དེ་བྲིས་འདུག་ཞྭ་མོ་ཆུང་ཆུང་ཞིག་བྲིས། དེའི་འོག་དེ་ང་དེ་བྲིས། འདུག་བྲིས་རེད་བ། དེ་བྲིས་སོང་ན་ལ་ང་བཏགས་ལྔ། ཡང་སྒྲ་འགྱུར་སོང་ཨ། དེ་མོ་ཡིག་རེད་བ། ལ་ང་བཏགས་ལྔ། ཡང་སྒྲ་འགྱུར་སོང་ཨ། ལ་ང་བཏགས་ལྔ། ད་ཅ་དེ་ག་རེ། ཅ་ཕོ་ཡིག་རེད་བ། ཅ་ཕོ་ཡིག་ཡིན་དུས་ཙམ་པ་ལ་སྒྲ་འགྱུར་གྱི་རེད་པས། འགྱུར་གྱི་མ་རེད་བ། འོ་འདུག་བྱས། འདུག་ཟེར་བ། ལ་ཅ་བཏགས་ལྕ། གང་ཅ་རེད་བ། ལ་ཅ་བཏགས་ལྕ། འོ་ཡ། ད་དེ་བྱ་དེ། ཡང་དེ་གང་དེ་ཞྭ་མོ་དེ་ཆུང་ཆུང་ཞིག་བྲིས་འདུག་ཞྭ་མོ་ཆུང་ཆུང་ཞིག་བྲིས་ཚར་སོང་། དེ་ལ་བྱ། འདི་བྱས། ད་དེ་མོ་ཡིག་སོང་ཙང་ཡང་སྒྲ་འགྱུར་གྱི་འདུག་མི་ཟེར། ལ་བྱ་བཏགས་ལྗ། ལ་བྱ་བཏགས་ལྗ། ལྗ། བ། ལ་བྱ་བཏགས་ལྗ་ཞེས་འགྱུར་སོང་ཨ། ད་ཏ། ཏ་དེ་ཕོ་ཡིག་རེད་བ། ཕོ་ཡིག་ཡིན་ན་སྒྲ་འགྱུར་གྱི་མེད་བྱས། ལ། ལ་ཏ་བཏགས་ལྟ། རང་འཇགས་རེད་བ། ལ་ཏ་བཏགས་ལྟ། ལྟ་རང་འཇགས་བྱས། ད། ཞྭ་མོ་ཅིག་བྲིས་ཡང་འདུག་སེ། ད་ཡང་། ད་དེ་ག་རེ་འདུག་ཟེར་ཡ། ལ་ད་བཏགས་ལྡ། སྒྲ་འགྱུར་སོང་ཨ། ལ་ད་བཏགས་ལྡ། འོ་ཡ། སྒྲ་འགྱུར་དགོས་ཡང་འདི་ཚོའི་གྲས་བ། ལ་ད་བཏགས་ལྡ་བྱས། ད་པ་དེ་ག་རེ། པ་དེ་ཡང་ཕོ་ཡིག་རེད་བ། ཕོ་ཡིག་ཡིན་ན་སྒྲ་འགྱུར་གྱི་མེད་བྱས་པ། ལ། པ་བཏགས། ལ་པ་བཏགས་ལྤ། པ་རང་འཇགས་རེད་བ། ལ་པ་བཏགས་ལྤ། ད་དེ་བ་དེ། ཡང་བ་དེ། མོ་ཡིག་ཡིན་ན་སྒྲ་འགྱུར་གྱི་འདུག་གས་ཟེར་ཨ། མོ་ཡིག་རེད་དོ་རེད་མི་འདུག་སྒྲ་འགྱུར་གྱི་ཡོད་ན་མོ་ཡིག་རེད། ལ་བ་བཏགས་ལྦ། ལ་བ་བཏགས་ལྦ། བ། སྦ། སྒྲ་འགྱུར་གྱི་འདུག་ཨ། ད་ད་ནང་བཞིན་ལ་ཧ་བཏགས། ལ་ཧ་བཏགས་ལྷ་ཟེར་བ། ལ་ཅིག་བྱས་འདུག་དེའི་འོག་དེ་ཧ་ཅིག་འདུག་ཧ་བྱས་འདི་བྱས། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་ཟེར་བ། ལ་ཧ་བཏགས་ལྷ། གོ་བའི་སྒྲ་དེ་འགྱུར་སོང་བ། ལ་ཧ་བཏགས་ལྷ། ལྷ་ལ་འགྱུར་སོང་བ། ཧ་དེ་ལྷར་ཆགས་སོང་བ། ལྷ། འོ་ཡ། ད་དེ་འདྲ་བྱས། ད་དེ་ཡང་བསྐྱར་གཅིག་ཀློག་ཡིན་ད། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། འོ་ཡ། ད་འདིའི་ནང་ལོགས་ནས་སྒྲ་སྒྱུར་མཁན་གྱི་ག་གི་འདུག་ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། འདི་ཅིག་བསྒྱུར་གྱི་འདུག་ཨ་སྒྲ། ཨ་ནི་ལ་ང་བཏགས་ལྔ། འདི་ཅིག་བསྒྱུར་གྱི་འདུག་ཨ། ལ་ཅ་བཏགས་ལྕ། བསྒྱུར་གྱི་མི་འདུག་ཨ། ལ་ཇ་བཏགས་ལྗ། བསྒྱུར་གྱི་འདུག་ཨ། ལ་ཏ་བཏགས་ལྟ། བསྒྱུར་གྱི་མི་འདུག་ཨ། ལ་ད་བཏགས་ལྡ། འདི་བསྒྱུར་གྱི་འདུག་ཨ། ལ་པ་བཏགས་ལྤ། བསྒྱུར་གྱི་མི་འདུག་ཨ། ལ་བ་བཏགས་ལྦ། འདི་བསྒྱུར་གྱི་འདུག་ཨ། ལ་ཧ་བཏགས་ལྷ། འདི་བསྒྱུར་གྱི་འདུག་ཨ། འོ་ཡ། ད་ཁྱོན་བསྡོམས་པའི་སྒྱུར་མཁན་ཡི་གེ་གཅིག་གཉིས་གསུམ་བཞི་ལྔ་དྲུག་ཡི་གེ་10་ཐམ་པ་ཡོད་པའི་ནང་ལོགས་ནས་ཡི་གེ་བཞི་སྒྲ་སྒྱུར་དགོས་མ་རེད། ཡི་གེ་དྲུག་སྒྲ་སྒྱུར་དགོས་རེད། མཁྱེན་སོང་། འོ་འདི་ཐུགས་ལ་བཞག་ཡ་བྱས། ཨ་ནི་ད་ཅི་ཞུ་ཞུ་རོགས་བྱས། ཨ་ནི་ལ་མགོ་ཅན་གྱི་ཡི་གེ་བདུན་ག་རེ་རེད་ཟེར་ན་འདི་གས་འདི་རེད། ལ་ཀ་བཏགས་ལ་ག་བཏགས་བྱས་འདུག་མ་ཀློག་རེད་བ། འོ་འདི་གས་འདི་ཡི་གེ་འདི་ལ་བརྒྱབ་པའི་ཡི་གེ་ཟེར་བ། ལ་མགོ་ཅན་ལབ་ན་ཅན་ལབ་ན་ཡོད་པ་ཟེར་བ་རེད་བ། ལ་མགོ། ལ་མགོ་ཅན་གྱི་ཡི་གེ་10་ཟེར་ལབ་སོང་ན་ལ་མགོ་ཡོད་པའི་ཡི་གེ་10་འགྲོ་གི་ཡོད་རེད། ད་མཁྱེན་སོང་བ། འོ་དེ་བྱས་འདི་གས་རེད། ད་རེས་ལ་མགོ་ཅན་གྱི་ཡི་གེ་10་དེ་འདུག་བྱས་བྱས་ངོ་སྤྲོད་ཞུས་གྲུབ་པ་ཡིན། ཡང་དེའི་རྗེས་ལ་མུ་མཐུད་ནས་ང་ཚོ་སློབ་ཚན་གཞན་པ་སླེབས་ཀྱི་རེད། བྱས་ཙང་རྣམ་པ་ཚོས་མུ་མཐུད་ནས་དེར་ཡང་ཆ་ཤས་བླང་ཡག་གི་རེ་བ་བཞག་ཡོད། ཐུགས་རྗེ་གནང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་